རེད་ཅེ་ཕ་ད། ལེ་སོ་ད་གི་ཤ་ལེ་འགྲོ་རེད། ཡོ་རེ་ཞེ་རྒྱུ་རྒྱུ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། And welcome back to my channel. ཨ་ཡོ་ཅོ་མེ་ཤི། Welcome back to my channel. དུ་ལ་ང་ད་རིན་ཆེན་ང་ཡིན་ད་ད་མེ་ཊོ་ཡོ་འདི་ཤ་ཁ་ལོ་ལང་ང་ཡོ་ཡ། ང་དེ་ལ་བབས་ཁྱོད་ག་ལ་བབས། ཁྱོད་ང་དེ་ལ་དེ་ལ་ཚེ་དེ་ནས་ཁྱོད་མཐོང་ཡ་ཆེ་མི་འདུག་ང་ཁྱོད་མེ་ཊོ་ཚང་ཁ་ས་འུ་དང་ནེག་སི་ཊི་ལ་བབས་རེད་བསམས། ཁྱོད་འདི་ཉག་ཏུ། ཤོ་ཤོ་ཤོ་ལ་རེ་ལས་བྱེད་མི་འདུག་ར་ཡ། ང་ད་ཅི་ལྕང་སྡོང་དཀྱིལ་མ་ལ་ལང་ང་ཕྱིན་འདུག་ར་སྒོར་རྒྱག་སྐྱེ་ང་ལ། ཨ་ནི་ད་ད་ང་དང་རིན་ཆེན་ང་གཉིས་སང་ཉིན་ནང་ལོག་འགྲོ་ཡ་རེད། སང་ཉིན་མོ་ཤོ་གེ་ནེ་པཱལ་ལ་འགྲོ་ཡ་རེད། ཨ་ནི་ང་སང་ཉིན་དགོང་དག་ཅོ་ནྡ་ར་ལོག་འགྲོ་ཡ་རེད། ད་རིང་ལྡི་ལི་ལ་ང་ཚོ་ཉི་མ་མཐའ་མ་ཡིན་དུས་ད་ག་སེ་འཆམ་འཆམ་འགྲོ་ཅིག་འགྲོ་ཡིན་པ་ཡ། ཨ་ནི་ཨེམ་ཇི་དང་ཀམ་ལ་ན་གར་དང་ཨེ་འགྲོ་འགྲོ་བསམ་སོང་། འགྲོ་དེ་ཡོད་ད་ད་ད། Welcome, welcome, welcome. ང་ཚོ་ནི་བཀའ་ཤག་ད་ཡ། ཁོ་རིག་ས་ཉང་འདུག་ལེ། Nice भैया। यहाँ मार्केट, मैकडोनल्ड के पास। ཁོ་རིག་ཤ་ས་ཡིན་ཟེར། ཨ་རེ། ཞུ་གེ་ཡང་མི་གཉིས་སིང་གལ་རོ་ཡིན་ན་ཡ་ཨ་ཡང་བསྡད་ས་ར་ཡིན་འདུག་ད་ཡིན་ན་ཨིབ་ནིང་ལ་ད་ཡང་ཁ་སྐོར་ད་ནོ་ཝེ་ཊིང་ཨ་ཝར། ཡ་ད་ཀམ་ལ་ན་ད་ང་ཚོ་ད་ལྟ་ཕོན་ཀ་བར་ལྟ་ཡིན་པ་ཡ། དེ་ལ་ནམ་རྒྱུན་ཕོན་ཀ་བར་ངེས་སང་ང་ཚོ་ད་ཡོད་ན་མེད་ན་ཅིག་ཡོད་གོང་ཡག་པོ་བཅག་ཡི་རེད་ཨ། འོ་དེ་ལ་ད་ཕོན་ཀ་བར་ངེས་སང་དེ་ལ་ཨོབ་ཤན་མང་པོ་ཝེ་རའི་ཊི་མང་པོ་རེད་ཨ། ཨོ་དེ་ག་ནང་དེ་ལ་ཇུས་སོང་ས་ཞིམ་པོ་ཆགས། ང་ཚོ་ལན་ལྔ་དྲན་སར་མར་ཀེཊ་ཚང་མ་ཕྱི་ནས་སྒོ་ཕྱེ་དེ། ཚང་སྒོ་མ་ཕྱེ་ངེས་ང་ཚོ་སླེབས་རེད་ཞུ། དེ་ལ་ད་འདི་གང་ཟེར་ལ་ཡིན་བསམ། ཨ་འདི་སྒོ་རྒྱག་དང་ཚོང་ང་། ཡ་དེ་ལ་གུང་རྒྱལ་རྒྱལ་གྱི་སྦྱིན་ཁུ་ཏུང་ཡོད་ཡག་པོ་རེད། ཛ་ར་དང་གཅིག་པུ་གཅིག་ཀྱང་ཉོ་རྒྱུ་དང་གང་ས་ར་ཡི་དེ་འདི་ཁུ་ཏུང་། སྙིང་རྗེ་མོ་འདུག་ཡ། भाई ये निकल जाएगा। Welcome back to my channel. ད་ང་ཚོ་ད་ལྟ་ཕུར་པ་ཐ་ལི་ལ་ཐ་ག་ལེ་ཟ་འགྲོ་ཡིན་པ། ཕུར་པ་ཐ་ལི་ཡུན་རིང་པོ་ཟ་མེད་ར། ཡིན་ན་ཡང་ཁ་ལག་ཁོ་ཚོ་ནེ་པཱལ་ནས་ར་ནི་ཁ་ལག་ཞིམ་པོ་ཟ་ག་ཁྲིད་ཡིན་པ། དེ་ཧི་མ་ལ་ཡ་ཐ་ག་ལེ་ཕུར་པ་ཐ་ལི། མ་ཊན་ཐ་ལི། ག་རེ་ཤི། ངས་ག་ལོ་ཀུ་མ་ཡག་ད། ག་རེ་ག་པྲོབ་སི། ང་འདི་གྱོན་ཟེར། ལྗང་གུ་དེ། ཀེ་སོ་དེ། ཁྱོད་ག་རེ་ག་ལུགས་ག་རེ་རེད། ཀེ་ཀེ་སོ་རེད་ར། ཀེ་ཀེ་སོ་ལ་འགྲོ། ཀེ་ཀེ་སོ་ལ་ཆ་དེ་གོང་དུས་ཚོད་ག་དུས་ར་ཞིག་འགྲོ་མེད་ཁྱེད་ལ་སྒུག་ནས་བཟོ། དེང་སང་གཉིད་ལམ་ནང་ལ་ང་གཉིས་ལག་པ་འཇུས་ནས་འགྲོ། ཕལ་ཆེར་ཚེ་སྔོན་མའི་ལས་ལ་ང་གཉིས་ཐུག་མེད་འགྲོ། ད་ག་ཚོད་མ་འགྲོ་ལ་ནས་སེམས་དེ་མདུན་ལ་ཤོར་དངོས་གནས་ཤོར། ཁུ་སིམ་གྱི་མཚན་མོ་རླུང་གྲང་མོ་ཁྱེར་སོང་། ཤིང་ནགས་ཀྱི་མེ་ཏོག་ང་ལ་རྒྱུ་མཚན་ཅིག་སྤྲད་སོང་། བུ་མོ་གི་སྒྲུང་འདི་ནང་ལ་བུ་ང་ཡི་དཔེ་གོ་དང་སྤོ་ལགས་དང་རྨོ་ལགས་ཆ་ཆ་མི་ཚེ་མཉམ་པོ་སྐྱེལ་དགོས། མ་བྱེད་ཡུན་རིང་སོང་ཉི་མ་སྐྱིད་པོ་འདི་ཚོ་དྲན། སེམས་ཀྱི་ན་ཚ་འདི་ལ་བཅོས་ཐབས་མི་འདུག་དཀོན་མཆོག་མཁྱེན། བརྩེ་བ་འདི་ཡི་ནང་ལ་ཉིད་ཀྱི་དྲི་བ་ཚང་མས་ལན། དངོས་གནས་ལ་ས་ཉིད་ཀྱི་དྲི་བ་ཚང་མས་ལན། ཁྱེར་སོང་ཁྱེར་སོང་ཁྱེར་སོང་། ཨ་འཛུམ་འདི་ལ་ཉིད་ཀྱི་སེམས་པ་ཁྱེར་སོང་། ཤི་སོང་ཤི་སོང་ཤི་སོང་། ཁྱོད་ལ་དགའ་ནས་ང་རང་ཐལ་མོ་གཅིག་བཏང་ཤི་སོང་། དེ་རིང་མ་གཏོགས་ལྷག་མེད་ན་ངས་ཁྱེད་གདོང་ལ་བལྟས་བྱས་ཏེ། Last day ཐེབས་དང་། Last ཁྱེད་ཚོ་དེ་prop ཁྱེད་ཚོ། Last prop. Antenna རོ། འདི་ཡ་རྦད་དེ་འཆར་གཞི་མེད་རྒྱུ་ནང་ཆ་ས unplanned. Favorite ཡ་འོ་དེ་སྙིང་ཆུང་དང་། ང་ཚོ་ཚང་མ་ནང་ལ་ཅ་ལག་ཚོན་ཁྲ་ལོག་གི་ཕྱི་རང་གཅིག་ཤོས་འདི་ཡིན། ནས་འདི་ཡང་ཁ་ཤས་ནོར་འགྲོ་གི་འདུག་ཚོན་ཁྲ་ལོག་ནས་གས་མི་སྲིད་འདུག་ཁོ་རང་ཚོ་པོ་ལིཤ་གོང་དུ་ཆེད་དུ་འདི་ཁྱི་ལས་ཤི་མ་ཚོན་ཁྲ་བཅད་དགོས་མེད། གང་ཟག་བལ་ཡུལ་ནས་ར། ཨོ་མང་པོ་ཅིག་བལ་ཡུལ་ཡོད། ཁ་ཤས་ཅིག་ཡང་བོད་ནས་ཁྱོང་རྒྱུ་ཡོད། ཁ་ཤས་ང་ཚོ་ལག་པས་བཟོས་རྒྱུ་ཡོད་རེད། ཨ་ལ་ལ་སེ། ད་འདི་རང་ལ། ང་འདི་འགྲིག་དང་ང་འདི་ཉོ་ས་ཌེ་ལི་ཝེར་ཆེད་དུ། ང་འདི་ཤུགས་མ་ཆེ་ཞིག་མོ་འདི། མི་ཆ་འདི་མ་ཞིག་ངས་ཁྱེད་གདོང་ལ་བལྟས་བྱས་ཏེ། ཆར་པ་སིབ་སིབ་ཀྱི་ལ་ཁད་ཀྱི་པད་སྒོ་སྒང་ལ་སྤོ་གཅིག་སྟེ། འདི་མ་རེད་འདི་མ། ཡ་ཆེ་མ་ཆེ་མི་ཚེ་འདི་གི་དངོས་གནས་ངན་པ་ཆེ་ཤོས་འདི་གས་ད་རིང་ཁྱེད་མཉམ་དུ་གས། ད་དུང་ཁྱོད་ང་གཉིས་བར་གྱི་བརྩེ་དུང་འདི་ཟབ་རྒྱས་སམ། དེ་གང་དུས་ཚོད་ཁག་པོ་ག་འདྲ་ཅིག་ཡིན་ནའི་དཀའ་ལས་བརྒྱབ། ང་ད་དགའ་དང་མ་དགའ་གནམ་ལ་འཕུར་རྗེས་ཁྱེད་ཀྱི་ཕྱོགས་ལ་སླེབས། ཡིན་ཏེ། चलो bye. ཡ་ཡ། चलो bye. ཁྱོད་སྐོར་ལ་བསམ་བློ་བཏང་ནས་བསྡད་ཡོད། ད་ནང་ལ་སླེབས་ཚར་ཡིན་ར། ད་ཉི་མ་ལ་ཡ་ཡ་ཕོན་བེ་ཊི་རི་རྫོགས་ར། ཨ་ནི་ཚུར་ཤོག་ཡོང་དུས་ཙམ་པ་ལ་ང་བི་ཌིའོ་རྒྱག་རག་མ་སོང་། ཨ་ནི་ཡིན་ཡ་ད་ཨོལ་མོ་སི་ང་ཚུར་ལོག་སླེབས་བསྡད་ཡོད་ར། ཉི་མ་གཅིག་ད་རིང་ཨེག་ཊི་བི་ཊི་གང་ཚ་ཚ་ཚ་རེད་ར། འདི་ག་རང་ཡིན། ནང་ལ་སླེབས་སོང་།